རྣམ་པ་ལྷན་རྒྱས་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ད་ལྟ་འདི་ལེགས་བཤད་ལྗོན་དབང་གི་འཆད་ཁྲིད་ལེ་ཚན་14པ་དེ་རེད། ལེ་ཚན་14པ་འདིའི་ནང་ལོགས་ལ་ཨ་ནི་གཙོ་བོ་ཨ་ནི་ན་དང་ལ་ཡི་འཇུག་ཚུལ་ཅིག་ངོ་སྤྲོད་ཞུས་ན་བསམ་བྱུང་། དེ་ཡང་ལེ་ཚན་13པའི་ནང་ལོགས་ལ་ད་དང་12པ་11པ་དེ་གའི་ནང་ལོགས་ལ་རྣམ་དབྱེ་གཉིས་པའི་བེད་སྤྱོད་བཏང་སྟངས། བཞི་པའི་བེད་སྤྱོད་བཏང་སྟངས། ཨ་ནི་བདུན་པ་དང་ཚེ་སྐབས་བེད་སྤྱོད་བཏང་སྟངས། ཨ་ནི་13པ་དེའི་ནང་ལོགས་ལ་དམིགས་བསལ་གྱི་དེ་ཉིད་ཀྱི་འཇུག་པ་དེ་གས་དེ་ངོ་སྤྲོད་ཞུས་པ་ཡིན། ད་ལྟ་དེ་ལ་དམིགས་བསལ་གྱི་ང་ཚོ་ཚིག་ཕྲད་ཀྱི་ནང་ལོགས་ལ་གཞུང་དངོས་གཞི་གི་ནང་ལོགས་མ་གསལ་བ་དེ་འདྲས་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་སྨྲི་ཏི་ཛྙཱ་ན་ཀིརྟི་གིས་ཨ་ནི་ན་ལ་གཉིས་ཀྱི་འཇུག་པ་བྱེ་བྲག་ཏུ་བཤད་པ་ཟེར་ཡ་ཅིག་གི་ན་ལ་གི་འཇུག་པ་ཅིག་ལོགས་ཀ་ཅིག་ཡོད་རེད། དེའི་ཐོག་ནས་ན་ལ་གཉིས་ཀྱི་འཇུག་པ་དེ་ཅིག་ཞུས་པ་ཡིན་ན། ཡང་ང་ཚོ་ནམ་རྒྱུན་ཕྱག་དཔེ་གཟིགས་མཁན་དང་དེ་ནས་དེ་གས་དེ་ལ་ཏོག་ཙམ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ལགས་སེ། ད་དང་པོ་འདི་རེད། ན་ཞེས་བྱ་བའི་ཚིག་དེ་ལ་ནི་འཇུག་ས་དེ་ལ་ཡ་སྨྲ་སྒོ་མཚོན་ཆ་གི་ནང་ལོགས་ལ་འདི་གསུངས་ཡོད་རེད། སྨྲ་སྒོ་མཚོན་ཆ་ཟེར་ཡ་དེ་པཎྜི་ཏ་སྨྲི་ཏི་ཛྙཱ་ན་ཀིརྟི་གིས་བརྩམས་པ་རེད། ཨ་ནི་པཎྜི་ཏ་སྨྲི་ཏི་ཛྙཱ་ན་ཀིརྟི་བོད་ལ་མར་ཕེབས། དེ་ནས་དཀའ་ངལ་ཆེན་པོ་མང་པོ་འཕྲད་པའི་རྗེས་ལ་ཨ་ནི་ཁོ་རང་རང་གི་བོད་པའི་བརྡ་སྤྲོད་ཀྱི་གཞུང་ལུགས་ཅིག་བརྩམས་པ་རེད། དེའི་མིང་ལ་སྨྲ་སྒོ་མཚོན་ཆ་ཟེར་གྱི་རེད། སྨྲ་བའི་སྒོ་མཚོན་ཆ་ལྟ་བུ་ཟེར་དེ་རེད། དེའི་ནང་ལོགས་ལ་ད་ག་རེ་ཟེར་ཡོད་རེད་ཟེར་ན། ན་ཞེས་བྱ་བའི་ཚིག་གི་དོན། དམིགས་ཀྱིས་འབྱེད་དང་རྒྱུ་མཚན་དང་། རྒྱུ་མཚན་དོན་གྱིས་བསྟན་པ་དང་། ལས་དང་ཆད་དང་རྟེན་གནས་དང་། ཕྱི་ཚིག་དོན་གཞན་སོགས་དོན་དང་། འོས་པར་དཀའ་བ་ཕྱོགས་འཛིན་ལས། ཕྱི་ཚིག་ངེས་པར་འབྱེད་པ་དང་། དེ་ལས་ལྡོག་པ་ཉིད་དང་ནི། འགལ་བའམ་མི་འགལ་སྟོན་པ་དང་། སྨོན་དང་འདྲི་དང་ཐེ་ཚོམ་བཞི། ཚེ་སྐབས་རྣམས་ལ་འདི་མཐོང་ངོ་། འོ་དེ་ད་སྨྲ་སྒོ་མཚོན་ཆ་གི་ཚིག་དེ་རེད། ད་དེ་གི་ནང་ལོགས་ནས་དཔེར་ན་གཉིས་པ་ལས་སུ་བྱ་བ་དང་། བཞི་པ་དགོས་ཆེད་དང་། བདུན་པ་རྟེན་གནས་དང་། དེ་གས་དེ་ནི་དེ་སྔོན་ལ་ཞུས་ཚར་བ་རེད། ད་དེའི་ནང་ལོགས་ལ་མ་གསལ་བ་ཅིག་ཨ་ནི་ང་ཚོ་མར་ངོ་སྤྲོད་ཞུ་གི་ཡིན། ལགས་སེ། ད་འདི་རེད། དང་པོ་དེ་ལ་དམིགས་ཀྱིས་འབྱེད་དང་རྒྱུ་མཚན་དང་ཟེར་ལབ་པའི་ནང་ལོགས་ནས་དམིགས་ཀྱིས་འབྱེད་པ་ཟེར་མཁན་དེ་ག་འདྲས་ཀྱིས་འཇུག་གི་ཡོད་རེད་ཟེར་ན། དམིགས་ཀྱིས་འབྱེད་པ་ཟེར་དུས་དམིགས་ཀྱིས་བསལ་བའམ་དམིགས་ཀྱིས་བཀར་བ་ལ་ཡང་དམིགས་ཀྱིས་འབྱེད་པ་ཟེར་གྱི་ཡོད་རེད། རེད་བ། གཅིག་གཉིས་བདམས་ནས་དེའི་ནང་ལོགས་ནས་གཅིག་ཟུར་དུ་བཏོན་པའམ་དམིགས་ཀྱིས་བསལ་བ་དང་དམིགས་ཀྱིས་བཀར་བ་དང་ལོགས་སུ་བཀར་བ་འདྲ་བ་ཅིག་ཨེ་འདྲས་ཅིག་ལ་ལབ་ཀྱི་ཡོད་རེད། དེ་འདྲ་བའི་གི་དམིགས་ཀྱིས་འབྱེད་པ་དེ་ལ་ཡང་འཇུག་ས་མི་འདྲ་བ་གཉིས་ཡོད་རེད། གྱེན་འཛུགས་ཟེར་གཅིག་དང་གཞུང་འཛུགས་ཟེར་གཅིག་གཉིས་ཡོད་རེད། གྱེན་འཛུགས་ཟེར་དེ་ག་འདྲས་ཅིག་ལབ་དགོས་རེད་ཟེར་དུས་ཙམ་པ་ལ་ཨ་འདྲས་རེད། བུམ་པ་རྟག་གམ་མི་རྟག། རྟག་ན་རྒྱུ་རྐྱེན་གྱིས་བྱས་པ་དང་འགལ་བས་མི་རྟག་པ་ལས་འོས་མེད་དོ། འོ་དེ་འདྲའི་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་གྱེན་འཛུགས་ཟེར་མཁན་དེ་ཆགས་ཀྱི་ཡོད་རེད། རེད་པ། གྱེན་འཛུགས་ཟེར་ཡ་དེ་ག་རེ་རེད་ཟེར་ན་ད་ང་ཚོ་གཞུང་ལུགས་ནང་ལ་ཡོང་གི་འདུག་བ། བུམ་པ་དེ་བདེན་པར་གྲུབ་བམ་མ་གྲུབ། ཨ་ནི་གལ་ཏེ་གྲུབ་ན་ཨ་ནི་རྒྱུ་རྐྱེན་ལ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་བརྟེན་ནས་འབྱུང་བ་འགལ་བས་བདེན་པར་མ་གྲུབ་པ་ལས་འོས་མེད་ཟེར་ཡ་འདྲ་པོ། འོ་དེ་འདྲའི་འདྲ་པོ་ཅིག་ལ་ཡིན་ན་གྱེན་འཛུགས་ཟེར་གྱི་ཡོད་རེད། ཁྱེད་རང་འགྲོའམ་མི་འགྲོ། འགྲོ་ན་ཨ་ནི་ངེད་ཀྱི་ཅ་ལག་དེ་འཁྱེར་ཡོང་རོགས་ཟེར་ཡ་འདྲ་པོ། ཁྱོད་ཀྱིས་ཤེས་སམ་མི་ཤེས། མ་ཤེས་ན་ངས་ཁྱེད་ལ་འགྲེལ་བཤད་ཞུ་ཆོག་ཟེར་ཡ་འདྲ་པོ། ཨ་ནི་ཁྱེད་རང་སྦྱང་འདོད་འདུག་གམ་མི་འདུག། འདུག་ན་ངས་ཁྱེད་རང་ལ་བསླབ་ཆོག་ཟེར་ཡ་འདྲ་པོ། ཁྱེད་རང་གིས་ཨ་ནི་ཁྱེད་རང་རྦད་དེ་ཨ་ནི་འཁོར་བ་ལ་ངེས་པ་འབྱུང་གི་འདུག་འབྱུང་གི་མི་འདུག། གལ་སྲིད་འབྱུང་ན་ཨ་ནི་རྦད་དེ་ཆོས་སྒོ་ལ་ཞུགས་བྱས་ནས་ཨ་ནི་ཐེག་པ་ཆེན་པོའི་ཆོས་ལ་ཡ་ཨ་ནི་ཉམས་ལེན་བྱེད་དགོས་རེད་ཟེར་ཡ་འདྲ། འོ་དེ་གས་དེ་གྱེན་འཛུགས་ཟེར་ཡ་དེ་ཆགས་ཀྱི་ཡོད་རེད། རེད་པ་ཡང་། ད་དེ་གཞུག་གུ་དེ་ལ་གཞུང་འཛུགས་ཟེར་ཡ་དེ་རེད། གཞུང་འཛུགས་ཟེར་ཡ་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ། བྱང་ཆུབ་ཀྱི་སེམས་དེ་མདོར་བསྡུས་ན་རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི་བྱང་ཆུབ་འཇུག་པའི་སེམས་ཡིན་ནོ་ཟེར་ཡ་ཅིག་ཡོད་པ། ད་སྤྱོད་འཇུག་གི་ནང་འོ་དེ་འདྲའི་འདྲ་པོ་ཅིག་རེད། བྱང་ཆུབ་ཀྱི་སེམས་དེ་མདོར་བསྡུས་ན་ཟེར་ཡ་ཅིག་ཡོད་རེད་པ། དེའི་ན་དེ་རེད། དེ་གཞུང་འཛུགས་རེད། མདོར་བསྡུས་ན། དོན་བསྡུས་ན། མདོར་ན། ཟེར་ཡ་ཅིག་ཡོད་རེད་པ། འོ་དེ་ལ་ཡང་གཞུང་འཛུགས་ཟེར་གྱི་ཡོད་རེད། ད་དཔེར་ན་བྱང་ཆུབ་ཀྱི་སེམས་དེ་མདོར་བསྡུས་ན། རྣམ་པ་གཉིས་སུ་ཤེས་པར་བྱ་བ་སྟེ། བྱང་ཆུབ་སྨོན་པའི་སེམས་བསྐྱེད་པ་དང་། བྱང་ཆུབ་འཇུག་པའི་སེམས་བསྐྱེད་པ་གཉིས་སོ་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་གཞུང་འཛུགས་རེད། ད་འདི་ནང་ལོགས་གཙོ་ཆེ་ཤོས་མདོར་ན། མདོར་བསྡུས་ན་ཟེར་ཡ་ཅིག་ཡོད་རེད། དོན་བསྡུ་ན་ཟེར་ཡ་འདྲ་པོ་དེ་གས་དེ་རེད། ལགས་སེ། ད་འདི་ལ་དམིགས་ཀྱིས་འབྱེད་པ་ཟེར་བ་འདི་ང་ཚོ་དཔེ་ཆ་ནང་ལ་བེད་སྤྱོད་མང་པོ་ཡོད་རེད། དེ་ནས་དེ་གཞུག་གུ་གི་རྒྱུ་མཚན་གཉིས་པ་ག་ཟེར་དགོས་རེད་པས་ནི། འཇུག་ས་གཉིས་པ་འདྲ་པོ་དེ། ད་ང་ཚོ་འཇུག་ས་འདི་དང་པོ་བང་རིམ་བྱས་ནས་བརྩི་འགྲོ་གི་ཡོད་རེད། ཕ་གིའི་ཁོ་རང་དངོས་གཞི་བརྩི་གི་ཡོད་མ་རེད། ད་ཕ་གི་འདི་ཡི་ནང་ལོགས་ལ་ང་རང་ཚོ་ལ་བོད་སྔོན་མ་སྦྱངས་ཚར་བ་དང་མ་ཚར་བ་ཅི་རིགས་ཡོད་རེད། ད་འདི་ཡི་ནང་ལོགས་ལ་ སྔས་མ་ང་ཚོ་དཔེ་དེ་རྣམ་དབྱེ་གཉིས་བཞི་བདུན་པ་དེ་ཉིད་ཚེ་སྐབས་ནང་ལ་ལ་སད་མེད་པ་ཅིག་ལ་ན་ལ་ན་དེ་འཇུག་ས་དེ་དཔེར་ན་རྒྱུ་མཚན་ལ་འཇུག་ཡ་ཡོད་རེད་པ། དཔེར་ན་རྒྱུ་མཚན་ལ་འཇུག་པ་འདྲ་བོ་ཅིག་ག་འདྲ་རེད་ཟེར་ན། བྱས་ན་མི་རྟག་པས་ཁྱབ། རྟེན་འབྲེལ་ཡིན་ན་བདེན་པར་མ་གྲུབ་པས་ཁྱབ་ཟེར་ཡ་འདྲ་བོ་དེ་ཚོ་བྲིས་ཏེ་རྒྱུ་མཚན་ལ་འཇུག་པ་ཟེར། ག་རེ་རེད་ཟེར་དུས། བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ། རེད་པ། ཡང་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ན་བདེན་པར་མ་གྲུབ་པ་ཡིན་པས་ཁྱབ། དུ་བ་ཡོད་ན་མེ་ཡོད་པས་ཁྱབ། རེད་པ། འོ་ཡ། དུ་བ་ཡིན་ན་རང་རྒྱུ་མེ་སྔ་མ་སྔོན་དུ་སོང་བས་ཁྱབ་ཟེར་ཡ་འདྲ་བོ་དེ་ཚོ་བྲིས་ཏེ་ག་རེ་བྱེད་དགོས་རེད་ཟེར་ན་རྒྱུ་མཚན་ཆགས་ཀྱི་ཡོད་རེད། རེད་པ། ཡང་རྒྱུ་མཚན་ཡིན་པ་ཡིན་དུས་ཙམ་པ་རྒྱུ་མཚན་དེ་ག་རེ་གིས་བསྟན་དགོས་རེད་ཟེར་ན། བྱས་ན་ཞེས་པའི་ན་དེ། རྟེན་འབྲེལ་ཡིན་ན་ཞེས་པའི་ན་དེ། རྟེན་འབྲེལ་ཡིན་བདེན་པར་གྲུབ་པའི། རྟེན་འབྲེལ་ཡིན་བདེན་པར་གྲུབ་པ་ཡིན་ལབ་ན་རྒྱུ་མཚན་གྱིས་སྟོན་གྱི་མི་འདུག་བ། རྟེན་འབྲེལ་ཡིན་ན་བདེན་པར་གྲུབ་པ་ཡིན་པས་ཁྱབ། བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ། དུ་བ་ཡོད་ན་མེ་ཡོད་པས་ཁྱབ། དུ་བ་ཡོད་ན་རང་རྒྱུ་མེ་སྔ་མ་སྔོན་དུ་སོང་བས་ཁྱབ་ཟེར་ཡ་འདྲ་བོ་ཅིག་ཡོད་རེད་པ། འོ་དེ་འདྲའི་ཅིག་ལ་བསམ་བློ་བཏང་འོང་ན་དེ་གས་དེ་ག་རེ་ཆགས་འགྲོ་བ་རེད་ཟེར་ན་རྒྱུ་མཚན་བསྟན་པ་ཟེར་ཡ་དེ་ཆགས་འགྲོ་རེད། རེད་པ། ཡང་། འོ་ཡ། ད་དེ་གཞུག་གུ་གི་གསུམ་པ་དེ་ག་རེ་རེད་ཟེར་ན་རྒྱུ་མཚན་ཁ་ཐུག་མ་ཡིན་པ་བྱས་ནས་རྒྱུ་མཚན་དོན་གྱིས་བསྟན་པའམ་རྒྱུ་མཚན་ཤུགས་ཀྱིས་བསྟན་པ། དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད། ད་དཔེ་འདྲ་པོ་ཆ་བཞག་ན་ག་འདྲ་འདྲ་པོ་ཅིག་རེད་ཟེར་ན་རྒྱུ་མཚན་དོན་གྱིས་བསྟན་པ་ཟེར་མཁན་དེ། དཔེར་ན། དུ་བ་མེད་ན་མེ་ཇི་ལྟར་ཡོང་། རྒྱུ་མེད་ན་འབྲས་བུ་ཇི་ལྟར་སྐྱེ། ཟེར་ཡ་འདྲ་པོ་དེ་ཡིན་པ་ཡིན་ན་རྒྱུ་མཚན་དོན་གྱིས་བསྟན་པ་རེད། རྒྱུ་མཚན་དོན་གྱིས་བསྟན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ། ཡིན་རྒྱུའི་རྒྱུ་མཚན་བསྟན་གྱི་ཡོད་པ་བྱས། དུ་བ་ཡོད་ན་མེ་ཡོད་པས་ཁྱབ་ཟེར་ནས་རྒྱུ་མཚན་ཐད་ཀར་མ་བསྟན་པ་བྱས་ནས། དུ་བ་ཡོད་ན་མེ་ཡོད་དགོས་ཀྱི་རེད་པས་ཟེར་ནས་སྐད་ཆ་དྲིས་པ་དྲིས་ཤེ་ན། ཨ་ལས་མེ་མེད་ན་དུ་བ་ག་འདྲས་ཡོང་གི་རེད་ལབ་སོང་ན། ད་དེ་རྒྱུ་མཚན་དོན་གྱིས་བསྟན་པ་རེད། རྒྱུ་མཚན་ཁ་ཐུག་བསྟན་ཡོད་མ་རེད་པ། མ་རེད་པས། དེ་འདྲ་ཡིན་ཙང་ཨ་ནི་དེ་འདྲས་ལབ་ཀྱི་རེད་པ། ཨ་ནི། དུ་བ་ཡོད་ན་མེ་ཡོད་དགོས་ཀྱི་རེད་པས་སྐད་ཆ་དྲིས་སོང་ན། དུ་བ་ཡོད་ན་མེ་ཡོད་དགོས་རེད་ལབ་ན་རྒྱུ་མཚན་བསྟན་པ་རེད། དེ་ཁ་ཐུག་མ་ལབ་པ་བྱས་ནས་མེ་མེད་ན་དུ་བ་ག་འདྲས་ཡོང་གི་རེད་ལབ་སོང་ན་རྒྱུ་མཚན་དོན་གྱིས་བསྟན་པ་རེད་པ། ད་ཁོས་ཀྱིས་བཤད་པ་དེ་དངོས་གནས་ཁོས་ཀྱིས་འདི་འདྲ་བྱས་ནས་ལབ་ཡོད་ན་འདི་བདེན་པ་རེད་པས་ལབ་ན། ད་བདེན་པ་མ་ཡིན་ན་མི་ཚང་མས་ག་པར་ལབ་ཀྱི་རེད། བདེན་པ་མ་ཡིན་ན་མི་ཚང་མས་ག་པར་ལབ་ཀྱི་རེད་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་རྒྱུ་མཚན་དོན་གྱིས་བསྟན་པ་རེད། རེད་སོང་ཨ། འོ་དེ་འདྲ་ཅིག་རེད། ད་དེ་གཞུག་གུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་འོས་པ་བཀར་བ་མཆོག་ཏུ་འཛིན་པ་ཕྱི་ཚིག་ངེས་པར་འབྱེད་པ་ཟེར་ཡ་དེ་རེད། ད་འོས་བཀར་མཆོག་འཛིན་ཟེར་ཡ་དེ་རེད། འོས་བཀར་མཆོག་འཛིན་ཟེར་ཡ་དེ་ང་ཚོ་ཡང་གལ་ཆེན་པོ་ཡོད་རེད། འོས་བཀར་མཆོག་འཛིན་ཟེར་ཡ་དེ་དཔེར་ན་ཆ་བཞག་གི་ཡིན་ན། རྒན་གྱིས་མ་ཤེས་ན་དགེ་ཕྲུག་གིས་ག་ལ་ཤེས་ཟེར་ཡ་འདྲ་པོ་ཡོད་རེད་པ། ང་ཚོ་དཔེར་ན་བླ་མས་ཀྱི་རེད། བླ་མས་ཀྱི་ཤ་ཟ་ན། བླ་མས་ཀྱི་ཤ་ཟ་ན་སློབ་མས་ཀྱི་ལུས་ཟ་ཟེར་ཡ་འདྲ་པོ་དང་། དེ་ནས་དགེ་རྒན་གྱིས་ཨ་ནི་དཔེ་དེ་ཨ་ནི་ཆང་འཐུང་ན་ཨ་ནི་སློབ་ཕྲུག་དེ་ཚོ་གིས་ལོས་འཐུང་ཟེར་ཡ་འདྲ་པོ། འོ་དེ་འདྲ་སོགས་འདྲ་པོ། ད་དགེ་རྒན་གྱིས་མ་ཤེས་ན་དགེ་ཕྲུག་གིས་ག་ལ་ཤེས་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན། འོས་པ་བཀར་བ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་དགེ་རྒན་གྱིས་མ་ཤེས་པ་དེ་འོས་པ་བཀར་བ་རེད། ད་དངོས་གནས་བྱེད་ཀྱི་ཡིན་ན་སློབ་ཚན་ག་རེ་འདྲ་ཞིག་བསླབ་ཀྱི་ཡོད་ན་དེ་དགེ་རྒན་གྱིས་ཤེས་དགོས་ཡ་ཅིག་ཡོད་རེད་པ། ད་དེ་ཁྱབ་པ་ཟེར་དགོས་པ་མ་རེད། སྤྱིར་བཏང་གི་འགྲོ་སྟངས་ཀྱི་ཐོག་ནས་དགེ་རྒན་གྱིས་ཤེས་དགོས་ཡ་ཅིག་ཡིན་པ་ཡིན་ཙང་ཨ་ནི་དགེ་རྒན་གྱིས་ཤེས་དགོས་ཡ་དེ་འོས་པ་རེད། ད་དགེ་རྒན་གྱིས་མ་ཤེས་ན་ཟེར་དུས་འོས་པ་བཀར་བ་རེད། མི་འོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་མི་འོས་པ་དེ་མཆོག་ཏུ་འཛིན་ནས་དེ་ཡིན་པ་ཡིན་ན་ཨ་ནི་གཞན་པ་དེ་ཚོ་ཕྱི་ཚིག་ངེས་པར་འབྱེད་ཐུབ་ཡ་ཅིག་ཡོད་རེད་པ། དེ་ལབ་དགོས་རེད། དགེ་རྒན་གྱིས་མ་ཤེས་ན་དགེ་ཕྲུག་གིས་ག་ལ་ཤེས། རེད་པ། ཡང་ཁྱེད་རང་གིས་མ་ཤེས་ན་ངས་ག་པར་ཤེས་ཀྱི་རེད་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། འོས་པ་བཀར་བ་མཆོག་ཏུ་འཛིན་པ་ཕྱི་ཚིག་ངེས་པར་འབྱེད་པ་ཟེར་ཡ་དེ་རེད། འོས་བཀར་མཆོག་འཛིན་ཟེར་ཡ་དེ་རེད། དཔེར་ན། ངས་དཔེ་ཆ་དང་འབྲེལ་བ་ཡོད་པའི་དཔེ་བརྗོད་ཅིག་བཞག་ན། ཆོས་རང་བཞིན་མེད་པའི་ལྟ་བ་འདི་སློབ་དཔོན་ཕྱོགས་གླང་ཡབ་སྲས་ཀྱིས་ཀྱང་མ་རྟོགས་པར་བཤད་ན། ཨ་ནི། བདག་ཅག་གིས་སྤྱི་ཆོས་འདི་གིས་རྟོགས་ག་ལ་ཐུབ་ཟེར། འདི་ག་རེ་གི་གཞུང་རེད། གཞུང་གཅིག་གི་ནང་ལ་ཚིག་དྲངས་ཤག་ད་ངས་འདི་གཞུང་འདི་དྲན་མ་སོང་། ཆོས་རང་བཞིན་མེད་པའི་ལྟ་བ་འདི་སློབ་དཔོན་ཕྱོགས་གླང་ཡབ་སྲས་ཀྱིས་ཀྱང་མ་རྟོགས་པར་བཤད་ན་བདག་ཅག་གིས་སྤྱི་ཆོས་འདི་གིས་རྟོགས་ག་ལ་ཐུབ་ཟེར་ཡ་འདྲ་པོ་ཅིག་ཡོད་རེད་པ། འོ་དེ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ཆོས་རང་བཞིན་མེད་ད་པཎྜི་ཏ་ཆེན་པོ་དེ་ཚོ་གིས་ད་ཆོས་རང་བཞིན་མེད་པ་རྟོགས་དགོས་ཡ་འདྲ་པོ་ཅིག་རེད་པ། ད་འགྲོ་སྟངས་བྱས་ན། སོ་སོ་ལ་ང་ཚོ་དང་བསྟུན་ན་ཁོ་ཚོ་གིས་རྟོགས་དགོས་ཡ་ཅིག་རེད་དེ། ཆོས་རང་བཞིན་མེད་པའི་ལྟ་བ་འདི་སློབ་དཔོན་ཕྱོགས་གླང་ཡབ་སྲས་ཀྱིས་ཀྱང་མ་རྟོགས་པར་བཤད་ཡོད་ན། བདག་ཅག་རྣམས་ཀྱིས་སྤྱི་ཆོས་འདི་གིས་ད་རྟོགས་ག་པར་ཐུབ་ཀྱི་རེད་ཟེར་ཡ་འདྲ་པོ་ཅིག་ཡིན་ན་འོས་པ་བཀར་བ་མཆོག་ཏུ་འཛིན་པ་ཟེར་ཡ་དེ་རེད། འོས་བཀར་མཆོག་འཛིན་ཟེར་ཡ་དེ་རེད། འདི་ང་ཚོ་བེད་སྤྱོད་ཡང་ཨོ་ཙི་གལ་ཆེན་ཆེན་པོ་ཡོད་རེད་དོ། རེད་པ། ཡང་ད་ནི་དཔེ་ད། མཁས་པ་ཆེན་པོ་སྔོན་མ་རྣམས་ཀྱིས་ཀྱང་བཏང་སྙོམས་སུ་མཛད་ཡོད་ན་བདག་ལྟ་བུའི་ཅིག་གིས་འགྲེལ་བཤད་ག་ལ་རྒྱབ་ཐུབ་ཟེར་ཡ་འདྲ་པོ། དེ་གས་འོས་པ་བཀར་བ་མཆོག་ཏུ་འཛིན་པ་རེད། འོ་ཡ། དེ་ནས་ད་དཔེར་ན་ཆ་བཞག་གི་ཡིན་ན། ད་ཅིག་ག་རེ་ཟེར་དགོས་རེད་པས་ནི། ཨ་ནི་ཁོ་ཡིས་ཀྱང་ད་དཔེ་སྟོབས་ཆེན་པོ་གླང་ཆེན་གཅིག་ཡིས་ཀྱང་འཕྲོག་པར་མི་ནུས་ན། ཨ་ནི་བདག་ལྟ་བུ་ཅིག་གིས་ག་ལ་ཆོག་ཟེར་ཡ་འདྲ་པོ་ཅིག་ཡིན་ད། ཨ་ནི་འོས་པ་བཀར་བ་མཆོག་ཏུ་འཛིན་པ་ཟེར་ཡ་དེ་རེད། ད་འགྲིག་པ་བྱས། དཔེ་བརྗོད་མང་དྲགས་ན་ཚར་ས་མ་རེད། འོ་ལགས་སོ། དེའི་གཞུག་གུ་དེ་ལ་དེ་ལས་ལྡོག་པ་རེད། འོས་པ་བཀར་བ་དེ་ལས་ལྡོག་པ་ཟེར་ཡ་དེ་རེད། དེ་ལས་ལྡོག་པ་ཟེར་ཡ་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། ད་གིན་དེ་འདི་ཡིན་པ། མཁས་པས་ཀྱིས་མ་ཤེས་ན་བླུན་པོས་ག་ལ་ཤེས། དགེ་རྒན་གྱིས་མ་ཤེས་ན་དགེ་ཕྲུག་གིས་ག་ལ་ཤེས། ཕྱོགས་གླང་ཡབ་སྲས་ཀྱིས་སྟོང་ཉིད་མ་རྟོགས་ན་བདག་ཅག་རྣམས་ཀྱིས་ག་ལ་རྟོགས་ཐུབ་ཟེར་ཡ་འདྲ་བོ་དེ་ཚོ་འོས་པ་དཀའ་བ་མཆོག་ཏུ་འཛིན་པ་རེད། ད་ནི་འདི་ག་རེ་ལབ་དགོས་རེད་ཟེར་ན། ད་དེ་ལས་ལྡོག་པ་རེད། དེ་ལས་ལྡོག་པ་ཟེར་དུས་ག་འདྲ་ཞིག་ལ་ཟེར་གྱི་ཡོད་རེད་ཟེར་ན། ད་གིན་གོང་ལ་འདི་ཡིན་པ། མཁས་པས་ཀྱིས་མ་ཤེས་ན་བླུན་པོས་ག་ལ་ཤེས་ཟེར་དེ་རེད་པ། ད་ལྟ་འདི་ག་རེ་རེད་ཟེར་ན། བླུན་པོས་ཤེས་ན་མཁས་པས་ལོས་ཤེས། ཕྲུ་གུ་གིས་ཤེས་ཀྱི་ཡོད་ན་དགེ་རྒན་གྱིས་ལོས་ཤེས། འོ་དེ་ལ་དེ་ལས་ལྡོག་པ་དེ་རེད། ད་ལྟ་འོས་པ་དཀའ་བ་མཆོག་ཏུ་འཛིན་པ་དེ་ལས་ལྡོག་པ་དེ་ཨ་ནི་ད་ལྟ་འདི་རེད། དཔེར་ན་དཔེ་བརྗོད་འདི་ན་འདི་བཞག་འདུག་བླུན་པོས་ཤེས་ན་མཁས་པས་ལྟ་ཅི་སྨོས། ཕྲུ་གུས་ཀྱང་ཤེས་ན་རྒན་པོས་ལོས་ཤེས། རྒན་པས་ལོས་ཤེས། རེད་པ། ངས་ཀྱང་འགྲེལ་བཤད་རྒྱབ་ཐུབ་ན་ཁྱོད་ཀྱིས་ད་ལོས་རྒྱབ་ལོས་ཐུབ། འབུ་གྲོག་མས་ཀྱང་འདི་འདྲས་ཀྱི་དཀའ་ལས་རྒྱབ་ཐུབ་ཀྱི་ཡོད་ན་བདག་ཅག་རྣམས་ཀྱིས་ཅིས་རྒྱབ་མ་ཐུབ། ཨ་ནི་འབུ་གྲོག་མ་གྲོག་སྦུར་སྲོག་ཆགས་ཚུན་ཆད་ལ་ཡ་ཨ་ནི་ཐར་པ་ག་ཟེར་དགོས་རེད། ཐམས་ཅད་མཁྱེན་པ་ཐོབ་པའི་ས་བོན་ཡོད་ན་ཨ་ནི་བདག་ཅག་རྣམས་ལ་ཅིའི་ཕྱིར་མེད། འོ་དེ་གས་དེ་ག་རེ་ཟེར་ན་འོས་པ་དཀའ་བ་མཆོག་ཏུ་འཛིན་པ་དེ་ལས་ལྡོག་པ་དེ་རེད། འགྲིག་གི་འདུག་བ། ད་དཔེར་ན་ཆ་བཞག་པ་ཡིན་ན་ཡང་བསྐྱར་དཔེ་མཚོན་འདྲ་བོ་ཅིག་ཁ་ཤས་ཞུས་པ་ཡིན་ན། རེད་བ། ཨ་ནི་ག་རེ་ཟེར་དགོས་རེད། སྲོག་ཆགས་ཨ་མས་དེ་གྲོག་སྦུར་ཚུན་ཆད་ནས་སོ་སོ་གི་འཚོ་གོས་ཀྱི་དོན་དུ་གཉེར་ཤེས་ན། འགྲོ་བ་མི་གཅིག་ཡིན་པའི་ཆ་ནས་ད་གཉེར་ལོས་ཤེས། དེ་འདྲའི་བཟོ་འདྲ་བོ། ཨ་ནི། ག་རེ་ཟེར་དགོས་རེད་པས་ནི། འཇིག་རྟེན་ཕལ་པ་རྣམས་ཀྱིས་ཀྱང་ཨ་ནི་དཔེ་དེ་སོ་སོ་གི་འཚོ་བའི་དོན་དུ་ལ་དཀའ་ལས་རྒྱབ་ཐུབ་ཀྱི་ཡོད་པ་ཡིན་ན། ཡོད་ན། ཨ་ནི་ག་རེ་ཟེར་དགོས་རེད། ཆོས་པ་དང་རབ་ཏུ་བྱུང་བ་རྣམས་ཀྱིས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གི་དོན་དག་ལ་དཀའ་ལས་རྒྱབ་ལོས་ཐུབ། ཨ་ནི་འཇིག་རྟེན་ཕལ་པ་རྣམས་ཀྱིས་སྐྱེ་བོ་ཕལ་པ་རྣམས་ཀྱིས་རང་ཉིད་གཅིག་པུའི་གི་དོན་དག་དེ་ལ་དཀའ་སྤྱད་སྙིང་རུས་ཨ་འདྲས་ཅིག་བྱེད་ཐུབ་ཀྱི་ཡོད་ན། ཨ་ནི་དཔེ་དེ་བྱང་ཆུབ་སེམས་དཔའ་དང་ཨ་ནི་ཐེག་པ་ཆེན་པོའི་སྒོ་ལ་ཞུགས་པའི་ཨ་ནི་སྐྱེས་བུ་རྣམས་ཀྱིས་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་དཀའ་ལས་ལོས་བརྒྱབ་ཟེར་ཡ་འདྲ་བོ་ཅིག་ཡོད་རེད་པ། དེ་འོས་པ་དཀའ་བ་མཆོག་ཏུ་འཛིན་པ་དེ་ལས་ལྡོག་པ་ཟེར་ཡ་དེ་རེད། དེ་ཡང་ང་ཚོ་བེད་སྤྱོད་ཆེན་པོ་ཡོད་རེད། ལགས་སོ། དེའི་གཞུག་གུ་དེ་ལ་འགལ་བ་སྟོན་པ་ཟེར་ཡ་དེ་རེད། ད་འགལ་བ་སྟོན་པ་ཟེར་མཁན་དེ་ཡང་བྲོ་བ་ཞེ་དྲག་ཡོད་རེད། འགལ་བ་སྟོན་པ་དང་མི་འགལ་བ་སྟོན་པ་ཟེར་ཡ་དེ་ཁྱད་མཚར་ཞིག་ཡོད་རེད། འགལ་བ་སྟོན་པ་དང་མི་འགལ་བ་སྟོན་པ་གཉིས་ཁ་ཤས་ཀྱིས་མཉམ་དུ་བགྲང་གི་རེད། མཉམ་དུ་བགྲངས་པ་ཡིན་ན་ཡང་ཅིག་གོ་རྒྱུ་ཡོད་རེད། དང་པོ་ངས་ལོགས་ཀ་བགྲངས་པ་ཡིན་ན་འདི་རེད། འགལ་བ་སྟོན་པ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། བྱས་པ་ཡིན་ན་རྟག་པ་མ་ཡིན་དགོས་ཟེར་ཡ་འདྲ་བོ་ཅིག་བྱས་པ་ཡིན་ན་རྟག་པ་མ་ཡིན་པས་ཁྱབ་ཟེར་ཡ་འདྲ་བོ་ཅིག་ཡིན་ན་འགལ་བ་སྟོན་དགོས་རེད། ག་རེ་འགལ་བ་སྟོན་དགོས་རེད། བྱས་པ་ཡིན་ན་རྟག་པ་མ་ཡིན་དགོས་རེད། རེད་བ། ཡང་དེ་འདྲ་ཅིག་ལབ་པ་ཡིན་ན་དཔེར་ན་ཆ་བཞག་གི་ཡིན་ན་རྟེན་འབྲེལ་ཡིན་ན་བདེན་གྲུབ་མ་ཡིན་དགོས་རེད་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན། རེད་བ། དེ་འདྲ་ཅིག་ལབ་པ་ཡིན་ན་རྟེན་འབྲེལ་ཡིན་ན་བདེན་གྲུབ་མ་ཡིན་དགོས་རེད་ཟེར་དུས་འགལ་བ་ག་འདྲ་སྟོན་གྱི་ཡོད་རེད་ཟེར་ན། ག་རེ་དང་ག་རེ་གཉིས་འགལ་བ་སྟོན་གྱི་ཡོད་རེད་ཟེར་ན། རྟེན་འབྲེལ་དང་བདེན་གྲུབ་གཉིས་འགལ་བ་སྟོན་གྱི་ཡོད་རེད། ཇི་ལྟ་བུར་ན་གཞི་གཅིག་ལ་མི་འགལ་འདུ་བ་ཉིད་དུ་འགྱུར་ཟེར་ཡ་ཅིག་བ། ད་དེ་འདྲ་བོ་འདྲ་བོ་བྱས་ནས་མར་འགྲོ་ནས་ཨ་ནི། རྟེན་འབྲེལ་ཡིན་ན་བདེན་གྲུབ་མ་ཡིན་དགོས་རེད་ཟེར་ལབ་འོང་དུས། རྟེན་འབྲེལ་ཡིན་ན་བདེན་གྲུབ་མ་ཡིན་དགོས་རེད་ཟེར་དུས། རྟེན་འབྲེལ་དང་བདེན་གྲུབ་གཉིས་པོ་དེ་འགལ་བ་རེད་ཟེར་བ་རེད། བྱས་པ་ཡིན་ན་རྟག་པ་མ་ཡིན་དགོས་རེད་ཟེར་ལབ་འོང་དུས་ག་རེ་ལབ་དགོས་རེད་ཟེར་ན། བྱས་པ་དང་རྟག་པ་གཉིས་འགལ་བ་རེད་ཟེར་ཡ་རེད། དེ་ཚིག་དེ་གིས་འགལ་བ་སྟོན་ཐུབ་ཀྱི་ཡོད་རེད་པ། འགལ་བ་སྟོན་ཡ་དེ་ག་འདྲ་བྱས་ནས་སྟོན་པ་རེད་ཟེར་ན། བྱས་པ་ཡིན་ན་རྟག་པ་མ་ཡིན་དགོས་རེད་ཟེར་ལབ་འོང་དུས་བྱས་པ་དང་རྟག་པ་གཉིས་འགལ་བ་སྟོན་པ་རེད། རྟེན་འབྲེལ་ཡིན་ན་བདེན་གྲུབ་མ་ཡིན་དགོས་རེད་ཟེར་ལབ་འོང་དུས་རྟེན་འབྲེལ་དང་བདེན་གྲུབ་གཉིས་འགལ་བ་སྟོན་རེད་བ་ཡང་། དེ་འདྲ་ཡིན་པ་ཡིན་དུས་དཔེར་ན་ཆ་བཞག་གི་ཡིན་ན་བོད་པ་ཡིན་ན་རྒྱ་མི་མ་ཡིན་དགོས་རེད་ཟེར་ལབ་འོང་དུས་བོད་པ་དང་རྒྱ་མི་གཉིས་འགལ་བ་སྟོན་པ་རེད། རེད་བ་ཡང་། འོ་དེ་འདྲ་བྱས་ནས་ད་དཔེར་ན་ཆ་བཞག་གི་ཡིན་ན་རང་དོན་དོན་གཉེར་གྱི་བློ་ཡོད་ན། རང་དོན་དོན་གཉེར་གྱི་བློ་ཡོད་ན་བྱང་ཆུབ་སེམས་དཔའ། ད་རང་དོན་དོན་གཉེར་གྱི་བློ་ཟེར་དུས་ཙམ་པ་འདི་ཡིན། ད་རང་གཅེས་འཛིན་གྱི་བློ་ཡོད་ན་ཟེར་ན་ཡག་ཤོས་རེད་བ། མ་གཏོགས་བྱང་ཆུབ་སེམས་དཔའ་ལ་ཡང་རང་དོན་དོན་གཉེར་གྱི་བློ་ཡོད་པའི་ཆེད་དུ། རང་དོན་ཆོས་སྐུ་དོན་གཉེར་གྱི་བློ་ཡོད་པའི་ཆེད་ཡིན་ན་ཅིག་ཟེར་བ་ཡང་། རང་གཅེས་འཛིན་གྱི་བློ་ཡོད་ན། རེད་བ། རང་གཅེས་འཛིན་གྱི་བློ་ཡོད་པ་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའ་མ་ཡིན་དགོས་ལབ་དུས་ཙམ་པ་ལ་ག་རེ་དང་ག་རེ་གཉིས་འགལ་བ་སྟོན་གྱི་འདུག་རང་གཅེས་འཛིན་ཡོད་པ་དང་བྱང་ཆུབ་སེམས་དཔའ་གཉིས་འགལ་བ་སྟོན་གྱི་འདུག་བ། འོ་དེ་ལ་འགལ་བ་སྟོན་པ་ཟེར། བྱས་པ་ཡིན་ན་རྟག་པ་མ་ཡིན་དགོས་ལབ་ན་འགལ་བ་སྟོན་པ་རེད། རྟེན་འབྲེལ་ཡིན་ན་བདེན་གྲུབ་མ་ཡིན་དགོས་ལབ་ན་རྟེན་འབྲེལ་དང་བདེན་གྲུབ་གཉིས་འགལ་བ་སྟོན་པ་རེད། འགྲིག་སོང་། འོ་དེ་ཡང་དཔེ་ཆ་ནང་ལ་བེད་སྤྱོད་ཡོད་རེད། ད་དེའི་གཞུག་གུ་དེ་རེད་ད། ད་མི་འགལ་བ་སྟོན་པ་རེད། ཨ་ཡ། ད་མི་འགལ་བ་སྟོན་པ་ཟེར་ནས་བྱིས་པ་གཅིག་རྐྱང་རེད། དྲང་པོ་བཤད་ན། ད་ཚིག་ཁ་ཤས་ཁ་ཤས་ཀྱིས་ཟེར་ན་དེ་ད་ག་རང་མི་འགལ་བ་སྟོན་པ་འདྲ་ལ་སྦྱར་བསྡད་མཁན་དེ་འདྲ་ཡོད་རེད། དཔེར་ན་བྱས་པ་ཡིན་ན་རྟག་པ་མ་ཡིན་དགོས་ལབ་སོང་ད་གིན། དེ་འགལ་བ་སྟོན་པ་ཆགས་སོང་ང་། འགལ་བ་སྟོན་པ་ཡིན་ཏེ། བྱས་པ་དང་རྟག་པ་ཡིན་པ། བྱས་པ་དང་རྟག་པ་གཉིས་འགལ་བ་ཡིན་པའི་ཕྱིར། འགལ་བ་སྟོན་པའི་ཕྱིར། ད་དེ་ནི་རྟེན་འབྲེལ་ཡིན་ན་བདེན་གྲུབ་ཡིན་པའི། རྟེན་འབྲེལ་ཡིན་ན་བདེན་གྲུབ་མ་ཡིན་དགོས་ལབ་འོང་དུས་ཙམ་པ་ལ་འགལ་བ་སྟོན་པ་ཡིན་ཏེ། རྟེན་འབྲེལ་དང་བདེན་གྲུབ་གཉིས་འགལ་བ་སྟོན་པའི་ཕྱིར། རེད་བ་ཡང་། ད་དེ་རེད། ད་མི་འགལ་བ་སྟོན་པ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ད་མི་འགལ་བ་སྟོན་ཡ་དེ་ལས་སླ་པོ་རེད་བ། བྱས་པ་ཡིན་ན་རྟག་པ་མ་ཡིན་དགོས་རེད་ལབ་དུས་འགལ་བ་ག་རེ་སྟོན་དགོས་རེད། བྱས་པ་དང་རྟག་པ་གཉིས་འགལ་བ་སྟོན། མི་འགལ་བ་ག་རེ་སྟོན་དགོས་རེད་ཟེར་ན། བྱས་པ་དང་རྟག་པ་མ་ཡིན་པ་གཉིས་མི་འགལ་བ་སྟོན་དགོས་རེད། འོ་དེ་རེད། ལས་སླ་པོ་ཞིག་རེད་བ། བྱས་པ་ཡིན་ན་རྟག་པ་མ་ཡིན་དགོས་རེད་ལབ་དུས་འགལ་བ་སྟོན་ཏེ། བྱས་པ་དང་རྟག་པ་གཉིས་འགལ་བ་སྟོན་པའི་ཕྱིར། དེ་གཉིས་ཆོས་ཅན། མི་འགལ་བ་སྟོན་པ་ཡིན་ཏེ། བྱས་པ་དང་རྟག་པ་མ་ཡིན་པ་གཉིས་མི་འགལ་བ་ཡིན་པའི་ཕྱིར། རེད་བ་ཡང་། བྱས་པ་དང་རྟག་པ་མ་ཡིན་པ་གཉིས་མི་འགལ་བ་རེད་བ། རེད་བ། བྱས་པ་ཡིན་ན་རྟག་པ་མ་ཡིན་པ་གཉིས། རྟག་པ་མ་ཡིན་པ་ཡི་དེ་ཡིན་དགོས་རེད་བ། དེ་འདྲ་ཡིན་ཙང་བྱས་པ་དང་རྟག་པ་མ་ཡིན་པ་གཉིས་འགལ་བ་མ་རེད། བྱས་པ་དང་རྟག་པ་གཉིས་འགལ་བ་ཡིན་ཙང་འགལ་དང་མི་འགལ་སྟོན་པ་ཟེར་དེ་རེད། ད་ནང་བཞིན་གྱི་རྟེན་འབྲེལ་ཡིན་ན་བདེན་གྲུབ་མ་ཡིན་དགོས་རེད་ལབ་ནས་འགལ་བ་སྟོན་ཏེ། རྟེན་འབྲེལ་དང་བདེན་གྲུབ་གཉིས་འགལ་བ་སྟོན་པའི་ཕྱིར། རྟེན་འབྲེལ་དང་བདེན་གྲུབ་གཉིས་ད་མི་འགལ་བ་སྟོན་པ་ཡིན་ཏེ། རྟེན་འབྲེལ་དང་བདེན་གྲུབ་མ་ཡིན་པ་གཉིས་མི་འགལ་བ་སྟོན་པའི་ཕྱིར་ཏེ། རྟེན་འབྲེལ་དང་བདེན་གྲུབ་མ་ཡིན་པ་གཉིས་གཞན་དུ་ཡོད་པའི་ཕྱིར། འོ་དེ་ལ་ཟེར་གྱི་ཡོད་རེད། འགལ་དང་མི་འགལ་སྟོན་པ་ཟེར་དེ་དེ་ཡིན་པ་བྱས། དེའི་གཞུག་གུ་དེ་ལ་ད་ཐེ་ཚོམ་གྱི་གཞི་ཟེར་ཡ་དེ་རེད། ཐེ་ཚོམ་གྱི་གཞི་ཟེར་ཡ་དེ་ང་ཚོ་ནམ་རྒྱུན་ཡོངས་གྲགས་ལ་ད་དཔེ་སྐད་ཆ་ཡི་ནང་ལོགས་ལ་ཡོད་བསྡད་པ་ཅིག་རེད། དེ་ག་རེ་རེད་ཟེར་དུས་ཁོ་ཡོང་གི་ཡོད་ན་མེད་ན། དེ་ངས་ཤེས་ཀྱི་ཡོད་ན་མེད་ན། དེ་རིང་གློག་ཡོད་ན་མེད་ན། དེ་རིང་འཛིན་གྲྭ་ཡོད་ན་མེད་ན། དེ་རིང་ཆོས་ར་ཡོད་ན་མེད་ན། ད་འདི་ད་ཅིག་སྐད་ཆ་འདྲ་བོ་ཅིག་དྲིས་བཞག་སྐད་ཆ་དྲིས་བཞག་ན་སེམས་ཙམ་པའི་གི་སྟོང་ཉིད་རྟོགས་ཀྱི་ཡོད་ན་མེད་ན། རེད་བ། འོ་དེ་གས་དེ་ཐེ་ཚོམ་རེད་བ། ཐེ་ཚོམ་ཟེར་ཡ་དེ་ད་འདི་མ་ཤེས་ཡ་ཅི་ཡང་ཡོད་མ་རེད། མི་ཚང་མའི་ཁ་ལ་ཡོད་རེད། ད་དེའི་གཞུག་གུ་དེ་ལ་སྨོན་པ་དེ་རེད། སྨོན་པ་དེ་ང་ཚོ་དཔེ་ཆ་ནང་ལོགས་ལ་ལྷག་པར་དུ་བྱང་ཆུབ་སེམས་ཇི་ལྟར་བསྐྱེད་པའི་རིམ་པ་དེ་སྒང་ལ་བེད་སྤྱོད་མང་པོ་ཞེ་དྲག་ཡོད་རེད། ད་སྨོན་པ་ཞེས་པ་དེ་ནི་ཡིད་སྨོན་ཟེར་ཡ་འདྲ་བོ་དང་སྨོན་ལམ་གྱི་ཚིག་དེ་གས་དེ་ལ་སྨོན་པ་ཟེར་བ། དེ་དཔེར་ན་ཆ་བཞག་ན་རང་དབང་བྱུང་ན་ཅི་མ་རུང་སྙམ། རང་དབང་བྱུང་ན་ཅི་མ་རུང་སྙམ། ནད་ཡམས་དེ་མྱུར་དུ་ཞི་ན་ཅི་མ་རུང་སྙམ། སེམས་ཅན་ཐམས་ཅད་བདེ་བ་དང་བྲལ་ན་ཅི་མ་རུང་སྙམ། མྱུར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་སྙམ། ཐོབ་ན་ཅི་མ་རུང་སྙམ་ཟེར་ཡ་ཞིག་འདུག་བ། ན་ཞེས་པ་དེ་གིས་ཐོབ་ན་ཅིག་བྱེད་ཀྱི་ཡིན་མདོག་མདོག་དེ་ཟེར་གྱི་ཡོད་མ་རེད། ཐོབ་ན་བསམ་ཡ་གི་ཡིད་སྨོན་གྱི་བསམ་བློ་དེ་རེད། ཨ་ནི་ནད་ཡམས་མྱུར་དུ་ཞི་ན་ཅི་མ་རུང་རེད་བ། ཨ་ནི་སེམས་ཅན་ཐམས་ཅད་བདེ་བ་དང་ཨ་ནི་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་སྙམ། ཨ་ནི་དེ་འདྲའི་གི་འདི་ན་ཟེར་ཡ་དེ་སྨོན་པ་ལ་གཙོ་བོ་འགྲོ་གི་རེད། སེམས་ཅན་ཐམས་ཅད་བདེ་བ་དང་ཨ་ནི་ལྡན་ན་ཅི་མ་རུང་། ཨ་ནི་སེམས་ཅན་ཐམས་ཅད་ཨ་ནི་རྦད་དེ་སྡུག་བསྔལ་ལས་གྲོལ་ན་ཅི་མ་རུང་། ལབ་དུས་གྲོལ་ན་ཞེས་པའི་ན་སྒྲ་དེ་སྨོན་པ་ལ་འཇུག་གི་ཡོད་རེད། འོ་དེ་ཡིན་པ་བྱས། འོ་ཡ། ད་དེ་ཡིན་པ་བྱས། དེ་གི་ཚར་བའི་ཐོག་ནས་ད་ངས་གཞུང་ལུགས་ཆེན་པོའི་གི་ནང་ལོགས་ལ་དཔེ་ཆ་ཁ་ཤས་ཚིག་ཁ་ཤས་ཅིག་ཚུར་དྲངས་ནས་ད་དེ་གས་དེ་ངོ་སྤྲོད་ཆོག་གི་ཡིན་ད། འོ་དེ་གས་དེ། འོ་ཡ། ད་དུས་ཚོད་རྫོགས་འགྲོ་འདུག་ད་ཡོད་པར་དཀའ་བ་མཆོག་ཏུ་འཛིན་པ་དཔེར་ན་དཔེ་བརྗོད་ཀྱི་ནང་ལོགས་ལ་ཨ་འདྲས་ཨ་འདྲས་ཡོད་རེད། ད་དེ་གས་དེ་ངས་དཔེ་བརྗོད་རྡོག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 ་བཤད། ཨ་ནི་ཁྱེད་རྣམ་པ་ཚོ་གིས་དཔེ་བརྗོད་འདི་གས་དེ་ག་བ་ག་བ་ན་བཙུགས་ཀྱི་ཡོད་མེད་སོ་སོ་སོ་ལྟ་ནས་ཡང་འགྲོ་ཡ་བྱས་རེད་བ། འོ་ཡ། སྤྱོད་འཇུག་ལེའུ་དྲུག་པ་གི་ནང་ལོགས་ལ། འདི་རེད། རྨ་ཡི་སྡུག་བསྔལ་ཆུང་ངུ་ཡིས། སྐྲག་པའང་རྨ་ཡི་བག་བྱས་ན། བསྡུས་འཇོམས་རིམས་བྱུང་སྐྲག་པ་དང་། སེམས་ཀྱི་རྨ་དེ་ཅིས་མི་སྲུང་ཟེར་དེ་ཡིན་ན། ད་ང་ཚོ་ཡོད་པར་དཀའ་བ་མཆོག་ཏུ་འཛིན་པ་རེད་བ། རྨ་ཡི་སྡུག་བསྔལ་ཆུང་ངུ་དེ་གིས་སྐྲག་ནས་རྨ་ཡི་ལ་རྨ་ཅིག་ཡི་ད་པ་རྐང་པ་སྒང་ལ་དེ་སེན་མོ་སྒང་ལ་དེ་རྨ་ཅིག་བཟོས་བཞག་ཡིན་ན་དེ་ལ་ཡིན་ནའི་ལ་ཅིག་ལ་ཐུག་འགྲོ་སོང་ན་ཚ་གི་རེད་ན་གི་རེད་བསམ་ནས་བག་བྱེད་ཀྱི་ཡོད་པ་ཡིན་ན། དེ་ནས་དཔེ་དེ་སེམས་ཀྱི་རྨ་ཞེད་སྣང་ཚ་བོ་དེ་དང་ཨ་ནི་དེ་ལ་བག་ཡོད་ག་རེ་བྱས་ནས་བསྟེན་གྱི་མེད་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་ཡོད་པར་དཀའ་བ་མཆོག་ཏུ་འཛིན་པ་ཟེར་ཡ་དེ་རེད། ད་ནང་བཞིན་གྱི་ད་དབུ་མ་འཇུག་པ་གི་ནང་ལོགས་ལ། གལ་ཏེ་ཕུང་པོ་བདག་ན་དེ་ཕྱིར་དེ། མང་བས་བདག་དེ་དག་ཀྱང་མང་བར་འགྱུར་ཟེར་དུས། གལ་ཏེ་ཕུང་པོ་དེ་བདག་ཡིན་ན་ཟེར་ལབ་དུས་ཙམ་པ་ལ་ག་རེ་རེད། དམིགས་ཀྱིས་འབྱེད་པ་ཟེར་མཁན་དེ་ཆགས་པ་རེད་བ། དམིགས་ཀྱིས་འབྱེད་པ་དེའི་ནང་ལོགས་ལ་གལ་འཛུགས་དང་གཞུང་འཛུགས་གཉིས་ཡོད་པའི་ནང་ལོགས་ནས་གལ་འཛུགས། ཕུང་པོ་དེ་བདག་ཡིན་ནམ་མིན། གལ་ཏེ་བདག་ཡིན་ན། དེའི་ཕྱིར་དེ། ཕུང་པོ་མང་པོ་ཡོད་པ་ནང་བཞིན་བདག་དེ་ཡང་མང་པོ་ཡོད་པ་ཐལ་འགྲོ་གི་རེད། ལབ་འོང་དུས་གལ་ཏེ་ཕུང་པོ་བདག་ན་དེ་ཕྱིར་དེ། མང་བས་བདག་དེ་དག་ཀྱང་མང་བར་འགྱུར། འོ་དེ་རེད། གཅིག་བྱས། ད་ག་ནང་བཞིན་གྱི་སྤྱོད་འཇུག་ལེའུ་དྲུག་པ་གི་ནང་ལོགས་ལ། གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན། དེ་བས་གནོད་པ་ཆུང་གོམས་པས། གནོད་པ་ཆེན་པོ་བཟོད་པར་བྱོས་ཟེར། འོ་དེ་རེད། ད་འདི་ག་རེ་ཟེར་ན་གོམས་ན་ཞེས་པའི་ན་སྒྲ་དེ་གོམས་པ་ཡིན་ན། ཨ་ནི་སླ་བར་མི་འགྱུར་བའི་ཞིག་གང་ཡང་ཡོད་མ་རེད། དེ་ལབ་འོང་དུས་ད་འདི་ན་སྒྲ་དེ་ག་བ་ཡིན་ནའི་འཇུག་ཆོག་མཁན་འདྲ་ཅིག་གོམས་པ་ཡིན་རྒྱུ་མཚན་ལ་ཡང་འཇུག་ཆོག་མཁན་འདྲ་པོ། འོ་ད་འདི་སོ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 ་གི་དེ་གས་དེ་ཡང་ག་བ་ལ་འཇུག་ཆོག་ན་དེ་གས་དེ་འགྲེལ་བཤད་དེ་ག་ཟེར་དགོས་རེད། ལུགས་བརྒྱ་ལྡན་ཟེར་ན་ཡང་མི་འདུག་བས། ཨ་ནི་སྒྲ་རྣམས་བརྗོད་འདོད་རྗེས་འབྲང་ཕྱིར་ཟེར་ན་ཡང་མི་འདུག་བས། ཅིག་ག་བ་ཡིན་ནའི་སྦྱར་ཆོག་མཁན་བཟོ་འདྲ་ཅིག་འདུག་ཡང་ངས་གི་འདི་ག་རང་ལ་འཇུག་གི་ཡོད་རེད་ཟེར་ནས་ང་ལབ་ཡག་གི་བློ་ཁོག་གང་འདང་གི་མི་འདུག་འདི་ལ་ཡང་སྦྱར་ཆོག་མཁན་འདི་ལ་ཡང་སྦྱར་ཆོག་མཁན་དེ་འདྲ་འདུག་ཁྱེད་རྣམ་པ་ཚོ་གཟིགས་རོགས་གནང་། ད་ག་ནང་བཞིན་གྱི་སྤྱོད་འཇུག་ལེའུ་དྲུག་པ་ནང་ལ། ལ་ལ་བདག་གི་ཁྲག་འཐུངས་ན། དཔའ་བརྟན་ལྷག་པ་སྐྱེ་འགྱུར་ཡོད། ལ་ལ་གཞན་གྱི་ཁྲག་འཐུངས་ན། འབོ་ཞིང་བརྒྱལ་བར་གྱུར་པ་ཡོད་ཟེར། འོ་དེ་རེད། ད་དེ་ང་སྣང་བ་འགྲོ་ཞེ་དྲག་འགྲོ་གི་ཡོད། ཁ་ཤས་ཀྱིས་སོ་སོ་གི་ཁྲག་འཐུངས་པ་ཡིན་ན། མི་གཞན་པའི་གི་གཏུབ་བྱ་རྒྱུ་གི་ཁྲག་ཅིག་འཐུངས་སོང་ན་དཔའ་བརྟན་ལྷག་པ་སྐྱེ་འགྱུར་ཡོད་རེད། ལ་ལ་མི་གཞན་པའི་གི་ཁྲག་དེ་འདྲ་འགོས་པ་འཐུངས་སོང་ན་ཡང་། དམར་ཟླུམ་རྒྱག་ནས་རིལ་འགྲོ་གི་ཡོད་རེད་ཟེར་ཡ་འདྲ་བརྗོད་ར། ད་སེམས་ཀྱི་ངང་ཚུལ་གྱི་ཁྱད་པར་དེ་གི་ནང་ལོགས་ལ་ཕལ་ཆེར་ཤེས་བཞིན་གྱི་ལེའུ་ནང་ལ་སེམས་ཀྱི་ངང་ཚུལ་ག་འདྲ་ཅིག་ཡིན་མིན་གྱི་ཐོག་ནས་བཤད་ཀྱི་ཡོད་པ། ད་འདིའི་སྐབས་དེ་ལ་ལ་ལ་བདག་གི་ཁྲག་འཐུངས་ན། དཔའ་བརྟན་ལྷག་པ་སྐྱེ་འགྱུར་ཡོད། ལ་ལ་གཞན་གྱི་ཁྲག་འཐུངས་ན། འབོ་ཞིང་བརྒྱལ་བར་གྱུར་པ་ཡོད་ཞེས་པའི་ན་སྒྲ་དེ། རྒྱུ་མཚན་མང་པོ་ལ་བསམ་བློ་བཏང་ཆོག་རེད། ཚབ་གཅིག་ལ་ཚད་ཀ་ལ་བསམ་བློ་བཏང་ཆོག་རེད། ཁ་ཅིག་ལ་རྒྱུ་མཚན་ལ་བསམ་བློ་བཏང་ཆོག་རེད། དེ་གས་དེ་སྒྲ་རྣམས་བརྗོད་འདོད་རྗེས་འབྲང་ཕྱིར་ཡིན་ཙང་ག་བ་ཡིན་ནའི་བསམ་བློ་བཏང་ཆོག་ཡ་ཡོད་འགྲོ་གི་ཡོད་རེད། ཕྱེད་ཀ་ལ་བསམ་བློ་བཏང་ནས་འགྲོ་བ་ཡིན་ན། ལ་ལ་བདག་གི་ཁྲག་འཐུང་བའི་སྐབས་དེ་ལ་དཔལ་ལྡན་ལྷ་པ་སྐྱེ་རྒྱུ་ཡོད་རེད། ལ་ལ་གཞན་གྱི་ཁྲག་འཐུང་བའི་ཚེ་ན་འབུར་ཅིང་རྒྱས་འགྲོ་གི་ཡོད་རེད་ཟེར་ན་ཕྱེད་ཀ་རེད། ཨ་ནི་ཡང་རྒྱུ་མཚན་ལ་འཇུག་པ་ཡིན་ན། ལ་ལ་བདག་གི་ཁྲག་འཐུང་བ་དེ་གིས་དཔལ་ལྡན་ལྷ་པ་སྐྱེ་རྒྱུ། ལ་ལ་གཞན་གྱི་ཁྲག་འཐུང་བ་དེ་གིས་འབུར་ཅིང་རྒྱས་འགྲོ་ཟེར་ན་རྒྱུ་མཚན་ལ་འཇུག་པ་རེད། དེ་འདྲ་ཡིན་ཙང་ང་ཚོ་དམུ་དགེ་བསམ་གཏན་རིན་པོ་ཆེས་གསུངས་པ་ནང་བཞིན་རེད། སྒྲ་རྣམས་བརྗོད་འདོད་རྗེས་འབྲང་ཕྱིར་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ད་དཔེ་ཆ་གི་ནང་ལོགས་ལ་གསུང་ཡ་དེ་དངོས་གནས་རེད་ཤག་པས། ག་བ་ལ་བསམ་བློ་བཏང་ན་ཡང་ཁོ་བསམ་བློ་ག་འདྲ་ཞིག་ལ་བཏང་ནས་ལབ་མ་ལབ་ལ་རག་ལས་ཀྱི་འདུག་བ། དེ་འདྲ་ཡིན་ཙང་དེ་གས་དེ་ལ་ཡང་ཁྱེད་རྣམ་པ་ཚོ་གིས་ངེད་ཀྱི་ད་དོགས་པ་དེ་གས་དེ་མར་ཞུས་པ་མ་གཏོགས་མཐའ་གཅིག་ཏུ་འདི་རེད་ཟེར་ནས་ང་ལ་ཞུ་ཡ་གི་བློ་ཁོག་མེད། འོ་ཡ་དེ་བྱས། ད་ནང་བཞིན་གྱི་སྤྱོད་འཇུག་ལེའུ་བཞི་པའི་ནང་ལོགས་ལ་ལྟར་བ། སྤྱོད་འཇུག་ལེའུ་བཞི་པའི་ནང་ལོགས་ལ། ཉ་པ་གདོལ་པ་ཞིང་པ་ལ་སོགས་པ། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། གྲང་དང་ཚ་ལ་སོགས་པའི་གནོད་བཟོད་ན། འགྲོ་བ་བདེ་ཕྱིར་བདག་ལྟ་ཅིས་མི་བཟོད། འོ་དེ་རེད། ད་འདི་ཕལ་ཆེར་འོས་པ་དཀའ་བ་མཆོག་ཏུ་འཛིན་པ་རེད་བ་ཡང་། ཉ་པ་གདོལ་པ་ཞིང་པ་ལ་སོགས་པ་རང་གི་འཚོ་བ་ཙམ་ཞིག་སེམས་བསྡད་མཁན་དེ་ཚོ་གིས་ཡང་། གྲང་འོང་དུས་དང་ཚ་བ་ལ་སོགས་པའི་གནོད་པ་བཟོད་ནས་ཞིང་ཁ་བཏབ། དཀའ་ལས་རྒྱག་ཚོང་གི་དོན་དག་ལ་དཀའ་ལས་དེ་འདྲ་བརྒྱབ་གནོད་པ་བཟོད་ཐུབ་ཀྱི་ཡོད་པ་ཡིན་ན། དཔེ་དེ་རང་ཉིད་དཔེ་དེ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་བྱང་ཆུབ་ཀྱི་སེམས་བསྐྱེད། འགྲོ་བ་བདེ་ཡག་གི་ཆེད་དུ་དཀའ་ལས་རྒྱག་གི་ཡིན་ཟེར་མཁན་དེ་ཚོ་གྲས་ཀྱིས་སྡུག་བསྔལ་ཆུང་ཆུང་ཞིག་མ་བཟོད་པ་ག་པར་ཡོད་རེད། ལབ་པ་ཡིན་ན་ད་དེ་འོས་པ་དཀའ་བ་མཆོག་ཏུ་འཛིན་པ་ཟེར་མཁན་དེ་ཆགས་རེད་པ། འོ་དེ་རེད། ད་ནང་བཞིན་གྱི་སྤྱོད་འཇུག་ལེའུ་བཞི་པ་ད་ག་ནང་ད་དེ་སྤྱོད་འཇུག་གི་ལུང་རྐྱང་རྐྱང་དྲངས་ཏེ་ཚེ་དེ་པར་དེ་ལ་སྤྱོད་འཇུག་ཀློག་བསྡད་དུས་ལུང་དེ་ཚོ་ཡང་མང་ཆེ་སྤྱོད་འཇུག་ཆགས་འགྲོ་དུས་སྤྱིར་བཏང་གཞན་པ་གཞན་པ་ནས་དྲངས་ཆོག་རེད་བ། སོ་སོ་ནས་དྲངས་རོགས་གནང་། སེམས་ཅན་གཅིག་གི་བདེ་བ་ཡང་། བཤིག་ན་བདག་ཉིད་ཉམས་གྱུར་ན། ནམ་མཁའ་མ་ལུས་མཐའ་ཀླས་པའི། ལུས་ཅན་བདེ་བཤིག་སྨོས་ཅི་དགོས། ད་འདི་དེ་ལས་ལྡོག་པ་ཟེར་ཡ་དེ་རེད་བ། སེམས་ཅན་གཅིག་གི་བདེ་བ་དེ་བཤིག་པ་ཡིན་ན་བདག་ཉིད་ཉམས་འགྲོ་གི་ཡོད་པ་ཡིན་ན། ཨ་ནི་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་བདེ་བ་དེ་མར་བཤིག་བཞག་ན་ད་ཨ་ནི་དཔེ་དེ་བདག་ཉིད་ཉམས་འགྲོ་གི་ཡོད་པ་དེ་དང་བྱང་ཆུབ་སེམས་གཏོང་འགྲོ་གི་ཡོད་པ་ཨ་ནི་དཔེ་དེ་ཨ་ནི་ལྟུང་བ་ཆེན་པོས་གོས་འགྲོ་གི་ཡོད་པ་དེ་སྨོས་ཅི་དགོས་ཟེར་ཡ་དེ་རེད་བ། དེ་འདྲ་ཡིན་ཙང་བདག་ཉིད་ཉམས་གྱུར་ན་ཟེར་ན་དེ་ལས་ལྡོག་པ་ཟེར་ཡ་དེ་རེད་བ། རེད་མ་རེད། འོ་དེ་རེད། ཨ་ནི་དེའི་གཞུག་གུ་དེ་ལ་ཡང་སྤྱོད་འཇུག་ལེའུ་བཞི་པའི་ནང་ལ། གལ་ཏེ་འདི་དག་དམ་བཅས་ནས། བདག་གིས་བསྒྲུབ་པར་མ་བྱས་ན། སེམས་ཅན་དེ་དག་ཀུན་བསླུས་པས། བདག་ནི་འགྲོ་བར་ཇི་འདྲར་འགྱུར། འོ་དེ་འདྲའི་ལབ་འོང་དུས། དེ་ལྟར་སྔོན་མ་ལ་ད་དཔེ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས་སོགས་ཀྱི་དཔེ་དེ་ཅིག་བྱང་ཆུབ་ཀྱི་སེམས་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད། དམ་བཅས། སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་དཔེ་བྱ་བ་སྒྲུབ་ཀྱི་ཡིན་ཟེར་ནས་དམ་བཅས། ཡིན་ནའི་ལས་ཀ་བྱེད་འོང་དུས་ཙམ་པ་ལ་ལས་ཀ་གི་ཆ་ནས་རྩ་བ་ཉིད་ནས་མ་བྱས་ན་སེམས་ཅན་ཐམས་ཅད་ལ་བསླུས་འགྲོ་གི་རེད། ཨ་ནི་ང་དཔེ་དེ་འགྲོ་བ་ག་འདྲས་ཅིག་ཆགས་འགྲོ་གི་རེད་ཟེར་ཡ་དེ་རེད་བ། དེ་འདྲ་ཡིན་ཙང་འདི་གི་སྐབས་ཀྱི་ན་དེ་ཡང་གོ་བ་ཡིན་ནའི་གོ་ཆོག་མཁན་འདྲ་བོ་ཅིག་གལ་ཏེ་དམ་བཅས་ནས་ངས་སྒྲུབ་པ་མ་བྱས་པ་ཡིན་ན་ཟེར་དུས་ཙམ་པ་ལ་ད་ཨ་ནི་ཁྱེད་རང་གིས་མ་བྱས་པ་ཡིན་ན་ཁོ་ཚོ་ཚང་མ་ལ་བསླུས་འགྲོ་གི་རེད་ཟེར་ལབ་འོང་དུས་ཙམ་པ་ལ་ད་ཡང་ཅིག་རྒྱུ་མཚན་འདྲ་བོ་ཅིག་ལ་གོ་ཆོག་མཁན་འདྲ་བོ། འོ་དེ་འདྲའི་གོ་ཆོག་མཁན་འདྲ་བོ་འདུག་བ། དེ་གས་དེ་ཡང་སོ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 ་གི་ཚིག་གི་གོ་བ་ལེན་སྟངས་ག་འདྲས་ཀྱི་ཐོག་ནས་རྒྱུ་མཚན་ལ་གོ་གི་འདུག་པས་ལྟ་ཡ་ཡོད་རེད། ད་ནང་བཞིན་གྱི་དབུ་མ་ལ་འཇུག་པ་སེམས་བསྐྱེད་དྲུག་པའི་གི་ནང་ལོགས་ལ། བསྟན་བཅོས་ལེགས་བྱས་རྩོད་ལ་ཆགས་པའི་ཕྱིར། མ་མཛད་རྣམ་གྲོལ་ཕྱིར་ན་འདི་ཉིད་བསྟན། གལ་ཏེ་འདི་ཉིད་རྣམ་པར་བཤད་པ་ན། གཞུང་གཞན་འཇིག་པར་འགྱུར་ན་ཉེས་པ་མེད། ཅེས་ནས་ཐ་མ་ཐ་མ་དེ་ལ་གཏམ་ཞིག་རྩིག་པ་ཞིག་བཤད་ཡོད་པ་དེ་རེད་བ། བསྟན་བཅོས་ལེགས་རྩོད་པ་ལ་ཆགས་པའི་ཆེད་དུ་ཨ་ནི་གཞུང་འདི་བརྩམས་ཡོད་མ་རེད། རྣམ་གྲོལ་དོན་དུ་གཉེར་བའི་གི་ཆེད་དུ་ཨ་ནི་བརྩམས་པ་རེད། ཡིན་ན་ཡང་ད་འདི་འདྲས་ཀྱི་མང་ཅིག་བཤད་ཡོང་དུས་ཙམ་པ་ལ་གཞུང་གཞན་དང་གཞན་དག་དེ་གའི་རིགས་པ་དང་མི་མཐུན་པའི་གཞུང་གཞན་པ་གཞན་པ་དེ་འཇིག་འགྲོ་གི་ཡོད་ན་དེ་གི་ཉེས་པ་དེ་ང་ལ་མེད་ཟེར་ནས་ལབ་འོང་དུས། གལ་ཏེ་དེ་ཉིད་རྣམ་པར་བཤད་པ་ན། གཞུང་གཞན་འཇིག་པར་འགྱུར་ན་ཉེས་པ་མེད་ལབ་འོང་དུས་བཤད་པ་ན་ཞེས་པ་དེ་ཚིག་ཀ་ལ་གོ་ཆོག་མཁན་རྒྱུ་མཚན་ལ་གོ་ཆོག་མཁན་དེ་གའི་དེ་ག་བ་ཡིན་ནའི་གོ་ཆོག་གི་འདུག་བ། འོ་དེ་རེད། འོ་ཡ་དེ་འདྲ་རེད། ད་ཡང་ནང་བཞིན་སྤྱོད་འཇུག་གི་ནང་ལོགས་ལ་ད་ང་ཚོ། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགའ་ཅི་བྱས་ཅི་ཕན་ཟེར། ད་འདི་ནམ་རྒྱུན་ཡོངས་གྲགས་ཀྱི་དེ་རེད་བ། དེ་ཡིན་དུས་ད་འདི་གི་ནང་ལོགས་ལ་གལ་ཏེ་བཅོས་སུ་ཡོད་ན་དེ་ལ་མི་དགའ་བ་བྱེད་དགོས་ཡ་ག་རེ་ཡོད་རེད་ཟེར་དུས་རྒྱུ་མཚན་ལ་གོ་མཁན་འདྲ་པོ། གལ་ཏེ་བཅོས་སུ་མེད་པ་ཡིན་ན་ནི་དེ་ལ་མི་དགའ་བྱས་ནས་ག་རེ་ཕན་གི་རེད་ཟེར་དུས་མི་དགའ་བྱས་ན་ཡང་མ་ཕན། ད་འདི་རྒྱུ་མཚན་བཀོད་ན་ཨ་འདྲ་རེད་བ། ཨ་ནི་ག་ཚོད་རེད། ད་གང་ཟག་རང་ཉིད་ཆོས་ཅན་ཟེར་བ། གང་ཟག་རང་ཉིད་ཆོས་ཅན། ཨ་ནི་དེ་ནས་དཀའ་ངལ་འདི་འདྲའི་རྗེས་ལ་ཡང་ཨ་ནི་དཔེ་དེ་མི་དགའ་བ་བྱེད་མི་དགོས་ཏེ། མི་དགའ་བ་བྱེད་མི་དགོས་ཏེ། ཨ་ནི་འདི་ལ་ཨ་ནི་བཅོས་སུ་ཡོད་པའི་ཕྱིར། འོ་དེ་ལ་འོང་དུས་བཅོས་སུ་ཡོད་ན་མི་དགའ་བ་བྱེད་མི་དགོས་པའི་རྒྱུ་མཚན་ལ་འགྲོ་གི་འདུག་བ། དེ་ཡིན་ན་དེ་རྒྱུ་མཚན་ལ་འགྲོ་གི་རེད། ཨ་ནི་ཡང་གང་ཟག་རང་ཉིད་ཆོས་ཅན། འདི་ལ་མི་དགའ་བ་བྱས་ན་ཡང་ཕན་ཐོགས་མེད་དེ། དེ་ལ་བཅོས་ཐབས་མེད་པའི་ཕྱིར། མེད་ན་ཟེར་དུས་མེད་པ་དེ་རྒྱུ་མཚན་ལ་འགྲོ་གི་འདུག་བ། དེ་འདྲའི་བྱས་ནས་བསམ་བློ་བཏང་འོང་ན། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱས་ཅི་ཕན་ཟེར་ཡ་དེ་རྒྱུ་མཚན་ལ་གོ་བསྡད་མཁན་འདྲ་བོ། དེ་ང་རང་བསམ་བློར་ད་དེ་ག་རེ་ཡིན་ན་ཡང་འགྲེལ་བཤད་རྒྱག་ཆོག་ཡ་འདྲ་བོ་ཅིག་རེད། འོ་ལགས་སེ། ད་ནང་བཞིན་གྱི་དབུ་མ་འཇུག་པ་ལ་ནང་ལོགས་ན་འདི་ཞིག་དྲངས་ཤག། ཡོན་ཏན་ཚུལ་ཁྲིམས་བཞིན་དུ་རྣམ་འཕེལ་ན། འབྲས་བུ་ཉེར་སྤྱོད་ཆད་པ་མེད་པར་འགྱུར། བྱས་ནས་ད་ཚུལ་ཁྲིམས་དེ་གལ་ཆེན་པོ་ཡིན་པའི་སྐོར་དེ་རེད་པ། རེད་པ། ཡོན་ཏན་ཚུལ་ཁྲིམས་བཞིན་དུ་རྣམ་འཕེལ་ན། ཕལ་ཆེར་འདི་འདྲ་འདྲ་ཞིག་རེད། སྦྱིན་པ་བཏང་ཡག་གི་དེ། སྦྱིན་པ་གི་གཞུག་གུ་དེ་ལ་ཚུལ་ཁྲིམས་བཤད་ས་གི་མཚམས་དེ་ལ་ཕལ་ཆེར་དེ་འདྲ་འདྲ་ཞིག་ཡིན་ན། ད་ང་འདི་མ་བལྟས་ནས་རྒྱུན་རིང་པོ་རེད་ཚར་དུས་ཧ་མ་གོ་དོ། འོ་ཡ། ཨ་ནི་ཚུལ་ཁྲིམས་ཀྱི་ད་ཡོན་ཏན་ག་འདྲས་ཅིག་ཡོད་པ་ཡིན་ན་ཡང་དེ་གས་དེ་ཚུལ་ཁྲིམས་ཀྱི་ཞིང་ཁ་དེ་ནང་ལོགས་ལ་འཕེལ་སོང་ན་འབྲས་བུ་ལོངས་སུ་སྤྱོད་ཡ་དེ་ལ་ཡག་ག་ཡོད་རེད། དཔེར་ན་ཨ་ནི་དང་པོ་ང་ཚོ་ཨ་ནི་སྦྱིན་པ་དེ་བཤད་རེད་པ། སྦྱིན་པ་དེ་བཤད་ནས་སྦྱིན་པའི་གི་ད་ལོངས་སྤྱོད་འབྱུང་ཡ་དེ་དཔེ་དེ་དུད་འགྲོ་གི་རྟེན་ལ་སྐྱེས་སོང་ན་ནི་སྦྱིན་པའི་ལོངས་སྤྱོད་དེ་ཚོ་ཞེ་དྲག་ཅིག་མྱོང་ཐུབ་ཡ་གི་ཡོད་མ་རེད། ཡོན་ཏན་དེ་གས་དེ་དཔེ་དེ་ལོངས་སྤྱོད་ཆེན་པོ་ཞིག་ཆགས་ཐུབ་ཀྱི་མ་རེད། ད་དེའི་སྒང་ལ་སྦྱིན་པའི་གི་རྗེས་ལ་ཚུལ་ཁྲིམས་ཀྱི་ཡག་པོ་ཅིག་སྲུང་སོང་ན་ཨ་ནི་མངོན་མཐོ་ལྷ་དང་མི་ཡི་གོ་འཕང་ཐོབ་ཀྱི་རེད། ལྷ་དང་མི་ཡི་གོ་འཕང་ཅིག་ཐོབ་སོང་ན་དེའི་གི་དཔེ་དེ་སྦྱིན་པའི་གི་འབྲས་བུ་དེ་ལོངས་སྤྱོད་ཡ་དེ་ལ་ཡ་ཨ་ནི་དཔེ་དེ་སྡིངས་ཆ་ཟེར་ན་མ་འགྲོ་གོ་སྐབས་ཟེར་ན་ཡག་ག་ཡོད་རེད་ཟེར་ཡ་དེ་ལ་སླེབས་འོང་དུས། ཡོན་ཏན་ཚུལ་ཁྲིམས་བཞིན་དུ་རྣམ་འཕེལ་ན། འབྲས་བུ་ཉེར་སྤྱོད་ཆད་པ་མེད་པར་འགྱུར་ཞེས་པའི་ནང་དེ། འོ་ཡ། ད་དེ་ལ་ཡང་ཨ་ནི་ག་རེ་ཟེར་རེད། རྒྱུ་མཚན་ལ་ཡང་གོ་ཆོད་ངེས་འདྲ་པོ་ཡོད་རེད། ཚེ་སྐབས་ལ་ཡང་གོ་ཆོད་ངེས་འདྲ་པོ་ཡོད་རེད། སྤྱིར་བཏང་རྒྱུ་མཚན་དང་ཚེ་སྐབས་གཉིས་པོ་དཔེ་འདྲ་པོ་ཡོད་རེད། དཔེ་འདྲ་པོ། རྒྱུ་མཚན་དང་ཚེ་སྐབས་གཉིས་འདྲ་གི་ཡོད་རེད་ཟེར་ན་མི་དེ་ཚོ་ཧང་འདྲ་བའི་བསམ་གི་རེད་དེ། ག་འདྲས་ཅིག་རེད་ཟེར་ན་དཔེར་ན། རྩ་ཤེ་ཊིཀ་ཆེན་གྱི་ནང་ལོགས་ལ་གང་གི་ཚེ་ཞེས་བྱ་བ་ནི་དེ་ཡི་རྒྱུ་མཚན་ཡིན་ནོ། ད་དེ་ཚིག་འདི་འདྲ་འདྲ་པོ་ཅིག་ཡོད་རེད། ག་རེ་ཟེར་དགོས་རེད། དེ་ཡི་ཚེ་ཟེར་དུས་ཙམ་པ་ལ་དེ་ཡི་ཚེ་ཞེས་པ་ནི་དེ་ཡི་རྒྱུ་མཚན་ལ་གོ་གི་རེད་ཟེར་ལབ་ཡོད་རེད་བ། རྩ་ཤེ་ཊིཀ་ཆེན་གྱི་ནང་ད་དེ་རབ་བྱེད་ག་བ་ལྟ་བ་ཡིན་ནི་ངས་དྲན་གི་མི་འདུག་འོ་ཡ། དེ་ཡི་ཚེ་ཞེས་བྱ་བ་ནི་རྒྱུ་མཚན་ནོ། ད་དེ་རེད། དེ་ག་འདྲ་ཞིག་ལབ་དགོས་རེད་ཟེར་དུས་ཙམ་པ་ལ་ང་ཚོ་སྐད་ཆ་ནང་ལོགས་ལ་ཡོད་ཨ། དེ་རིང་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་གནམ་གང་ཡིན་པ་ཡིན་དུས། ཨ་ནི་ང་རང་ཚོ་ཚོགས་ཤིག་ཚུགས་ཀྱི་ཡིན་ཟེར་དུས་དེ་ཡིན་དུས་ཟེར་ཆོག་ཨ། ཡིན་པས་དེ་དུས་ཟེར་དེ་རེད་བ། ཡིན་རྒྱུ། ཡིན་ན་ཡང་དེ་རྒྱུ་མཚན་ལ་གོ་གི་ཡོད་རེད་བ། ང་ཚོ་ལབ་རེད་བ། དངོས་གནས་ར་གི་རེད་བ། ཨ་ནི་རེད་བ། དུ་བ་ག་རེ་ཟེར་དགོས་རེད། ཨ་ནི་དུ་བ་མཐོང་བ་ན་མེ་ཡོད་པ་ཤེས་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་། ཕྱོགས་གཅིག་ནས་ཚེ་སྐབས་རེད་བ། རྒྱུ་མཚན་དུས་ཚོད་ཅིག་སྟོན་གྱི་ཡོད་རེད་བ། ཡིན་ནའི་དེའི་ཐོག་ནས་རྒྱུ་མཚན་ཞིག་ཡིན་ཙང་གཏན་ཚིགས་ལ་འགྲོ་ཤེས་ཀྱི་འདུག་བ། ད་ག་ནང་བཞིན་བྱས་ནས་ཚེ་སྐབས་མང་པོ་ཞེ་པོ་ཅིག་དེ་ང་ཚོ་རྒྱུ་མཚན་ལ་འགྲོ་ཡ་གི་སྐབས་ཡོད་རེད། རེད་བ་ཡ། འོ་དེ་རེད། དེ་ནས་དེ་གཞུག་གུ་དེ་ལ་དབུ་མ་ལ་འཇུག་པ་ལས། གནོད་པ་བྱས་པས་གལ་ཏེ་དེ་བཀོན་ན། དེ་ལ་བཀོན་པའི་བྱས་ཟིན་ལྡོག་གམ་ཅི་ཟེར་ཡ་འདྲ་ན་དེ། ད་དེ་འདྲའི་གི་དཔེ་བརྗོད་འདྲ་བོ་མང་པོ་ཡོད་རེད། འོ་ཡ། རྟེན་ཅིང་འབྲེལ་བར་འབྱུང་བ་ནི། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་བཞིན་འབད་པ་ཀུན་གྱིས་འདི། གཏམ་དེ་ཁོ་ན་བསྙད་པར་བྱ། བཞི་བརྒྱ་པ་གི་ཚིག་མ་རེད། དེ་འདྲས་རེད། ངས་འདི་ནི་རྩ་བ་ཤེས་རེད། ད་ག་རེ་ཡིན་ནའི་ཁྱད་པར་གང་ཡང་མི་འདུག་རྟེན་ཅིང་འབྲེལ་བར་འབྱུང་བ་ནི། མཐོང་ན་གཏི་མུག་འབྱུང་མི་འགྱུར་ཞེས་པའི་མཐོང་ན་ཞེས་པའི་ན་སྒྲ་དེ་རྒྱུ་མཚན་ལ་སྦྱོར། རྟེན་ཅིང་འབྲེལ་བར་འབྱུང་བ་དེ་མཐོང་ན། ཨ་ནི་ག་རེ་ཧ་གོ་གི་རེད་ཟེར་ན། བདེན་པར་གྲུབ་པ་འཛིན་པའི་འཛིན་པ་དེ་གི་ཞེན་ཡུལ་དེ་སུན་ཕྱུང་ཐུབ་ཀྱི་རེད། བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་གི་ཞེན་ཡུལ་སུན་ཕྱུང་ཐུབ་པ་ཡིན་ན། བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་གཏི་མུག་གི་གཙོ་བོ་དེ་རེད། ཉོན་མོངས་རེད། དེ་གི་ད་དེ་གི་ཉོན་མོངས་དེ་ཡང་བསྐྱར་ཡོང་གི་མ་རེད། གང་ཡིན་ཟེར་ན། ཨ་ནི་དེ་གི་ཞེན་ཡུལ་སུན་ཕྱུང་ཚར་རེད་བ། དེ་གི་ཞེན་ཡུལ་སུན་མ་ཕྱུང་གི་བར་དུ་དེ་སྤོང་ཐུབ་ཀྱི་མ་རེད། ཨ་ནི་ག་ཟེར་བ་རེད། དེ་ཡི་སུན་འབྱིན་མེད་པར་ནི། དེ་སྤོང་བར་ནི་ནུས་མ་ཡིན་རེད་བ། རྣམ་འགྲེལ་ན། འོ་དེ་ཡིན་ཙང་མཐོང་ན་གཏི་མུག་འབྱུང་མི་འགྱུར། དེ་བཞིན་འབད་པ་ཀུན་གྱིས་འདི། གཏམ་དེ་ཁོ་ན་བསྙད་པར་བྱ་ཟེར་དེ། ད་ང་ཚོ་འདི་རེད། ག་རེ་ཟེར་དགོས་རེད་པས་ནི། འོ། ན་ལ་གཉིས་ཀྱི་འཇུག་པ་གི་ནང་ལོགས་ནས་ན་ཡིག་གི་འཇུག་པ་དེ་གས་དེ་དཔེ་བརྗོད་དང་བཅས་པ་ཞུས་ཚར་བ་ཡིན། ད་ལ་ཡིག་གི་འཇུག་པ་དེ་ཐེངས་རྗེས་མ་ལ་ཞུ་གི་ཡིན། ལགས་སེ། ཐུགས་རྗེ་ཆེ།